རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་དགུ་པ་དེ་རེད། ལེ་ཚན་དགུ་པ་འདིའི་ནང་ལ་གཙོ་བོ་དེ་རྫོགས་ཚིག་དང་དེ་ཡི་བེད་སྤྱོད་གཏོང་སྟངས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་རྣམ་པ་ཚོས་མཁྱེན་གསལ་ལྟར་རེད། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཡ་ཨ་ནི་ཚིག་ཕྲད་ཀྱི་རྣམ་གཞག་དེ་ཡིན་ན་གང་ཅི་རྫོགས་ཚིག་དང་རྒྱན་སྡུད་དང་འབྱེད་སྡུད་དང་ལྷག་བཅས་བཞི་བྱས། ཨ་ནི་དེའི་སྒང་ལ་རྣམ་དབྱེ་བརྒྱད་དེ་བྱས། ཨ་ནི་ཕྲད་རང་དབང་ཅན་དེ་དྲུག་བྱས། དེའི་སྒང་ལ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་བྱས་འདུག་སེ་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་རྫོགས་ཚིག་གི་རྣམ་གཞག་དེ་ཡིན་ཙང་དང་པོ་ངས་རྫོགས་ཚིག་གི་རྣམ་གཞག་དེ་ངོ་སྤྲོད་ཞུ་གི་ཡིན། ལགས་སེ། རྫོགས་ཚིག་གི་རྣམ་གཞག་སྟོན་པ་བྱེད་པ་ལ་ཐོག་མར་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་ཚིག་འདི་རེད། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲ་ཡོ་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། འོ་འདི་རེད་བ། དེ་གི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། གོ་དང་གོ་ནས་བཟུང་སྟེ་ཏོ་བར་གྱི་ཚིག་ཕྲད་མི་འདྲ་བ་11ཡོད་པ་དེ་གས་དེ། སུམ་ཅུ་པའི་རྩ་བའི་ནང་ལོགས་ལ་མིང་ག་རེ་བེད་སྤྱོད་བྱས་ཡོད་རེད་ཟེར་ན་སླར་བསྡུ་ཟེར་ནས་བེད་སྤྱོད་བྱས་ཡོད་པ་དེ་རེད། དེ་ལ་སླར་བསྡུ་བརྗོད་པ་ཙམ་དུ་མ་ཟད། དུས་ཕྱིས་ཀྱི་མཁས་པ་དེ་ཚོ་གིས་དེ་ལ་རྫོགས་ཚིག་ཟེར་ཡ་དང་དེ་ལ་ཟླ་སྡུད་ཟེར་ཡ་གི་ཐ་སྙད་དེ་འདྲ་ཡང་བེད་སྤྱོད་བྱས་ཡོད་རེད། དེ་གས་ཀྱི་ཕྲད་དེ་ངོས་འཛིན་བྱས་པའི་སྟེང་ནས། དེ་གས་ཀྱི་ཕྲད་དེ་གས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་ག་འདྲས་བྱས་ནས་བེད་སྤྱོད་བཏང་ཡ་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་དྲག་གི་གཞུག་གུ་དེ་ལ་ཏོ་དང་མཐའ་མེད་ཀྱི་གཞུག་གུ་དེ་ལ་འོ་འགྲོ་གི་རེད་མ་གཏོགས་གཞན། ག་ལ་གོ་དང་ང་ལ་ངོ་དང་ད་ལ་དོ་དང་ན་ལ་ནོ་དང་བ་ལ་བོ་དང་མ་ལ་མོ་དང་ཨ་ནི་འ་ལ་འོ་དང་ར་ལ་རོ་དང་ལ་ལ་ལོ་དང་ས་ལ་སོ་ཟེར་ནས་ཐོབ་ཀྱི་རེད་ཟེར་ནས་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་ནས་ད་འདི་ལས་སླ་པོ་ཞེ་པོ་རེད་བ། དེ་འདྲ་ཡིན་ཙང་དེ་ཡིས་འཐུས་པ་བྱེད་ཀྱི་ཡིན། ད་བྱས་ན། སླར་བསྡུ་ཟེར་ན་ག་རེ་ཟེར་གྱི་རེད་ལབ་པ་ཡིན་ན། རང་གི་ཚིག་གྲོགས་ཕྱི་མ་མི་འབྱུང་བར་ཨ་ནི། བསྡུ་བའི་ཚིག་ཕྲད་ཅིག་ལ་ཡ་ཨ་ནི་སླར་བསྡུ་ཟེར་གྱི་རེད། དེ་ལ་ཡ་རྫོགས་ཚིག་དང་ཟླ་སྡུད་ཟེར་ཡ་དེ་ཚོ་དོན་གཅིག་རེད་ཟེར་ནས་འདི་རེད། རྫོགས་ཚིག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་རྫོགས་ཚིག་ཅེས་པ་ནི་སྐབས་བབ་ཀྱི་བརྗོད་བྱའི་དོན་རེ་ཞིག་རྫོགས་པར་སྟོན་པའི་ཕྲད་ལ་ཟེར། དེ་ལབ་ཀྱི་ཡོད་རེད། ད་ལྟ་འདིའི་ཚིག་འདི་ལ་གོ་རྒྱུ་ཆེན་པོ་ཞེ་པོ་ཡོད་རེད། རྫོགས་ཚིག་ཟེར་ཡ་དེ་ཡིན་གཅིག་མིན་གཅིག་གནས་ཚུལ་ཆ་ཚང་ལོག་རྫོགས་དགོས་ཡ་གང་ཡང་ཡོད་མ་རེད། དཔེར་ན། བདག་གིས་བྱའོ་སྙམ་ལབ་ནས་ལབ་ཟེར་དུས་ཙམ་པ་ལ་བྱའོ་གཞུག་གུ་དེ་ལ་སྙམ་ཡང་སླེབས་ཀྱི་འདུག་བ། ཡིན་ན་ཡང་དེ་རྫོགས་ཚིག་མ་ཡིན་པ་ཆགས་འགྲོ་ཡ་གི་དཀའ་ངལ་ཡོད་མ་རེད། རྫོགས་ཚིག་ཟེར་དེ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཙོ་ཆེ་ཤོས་དེ། སྐབས་སུ་བབ་པའི་བརྗོད་བྱ་དོན་དེ། རེ་ཞིག་རྫོགས་པར་སྟོན་པ་གནས་སྐབས་གཅིག་གི་རིང་ལ་དུམ་བུ་དུམ་བུ་བྱས་ནས་ཡོད་པ་དེ་གས་དེ། སྐབས་བབ་ཀྱི་བརྗོད་དེ་རྗོད་བྱེད་ཀྱི་དོན་རེ་ཞིག་རྫོགས་པར་སྟོན་པ་ཅིག་ལ་ཡ་རྫོགས་ཚིག་ཟེར་གྱི་ཡོད་རེད། དེ་ངེས་པར་དུ་ཚིག་དོན་དག་འདི་ཤེས་དགོས་པ་གལ་ཆེན་པོ་རེད། ད། དེ་འདྲ་བའི་རྫོགས་ཚིག་ཟེར་མཁན་དེ་ལ་བེད་སྤྱོད་བྱེད་སྟངས་འདྲ་པོ་ཅིག་དུམ་བུ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ད་འདི་ང་རང་བཟོས་རྒྱུ་རེད། མིང་གི་མཐའ་ལ་སྦྱར་ཡག་གི་སླར་བསྡུ་ཟེར་ན་རྫོགས་ཚིག་ཟེར་ན་གཅིག་ཁྱད་ཚིག་གི་མཐའ་ལ་སྦྱར་ཡག་གི་སླར་བསྡུ། བྱ་ཚིག་གི་མཐའ་ལ་སྦྱར་ཡག་གི་སླར་བསྡུ་ཟེར་ནས། རྫོགས་ཚིག་དང་སླར་བསྡུ་དེ་གས་དེ་བེད་སྤྱོད་བཏང་འོང་དུས་ཙམ་པ་ལ་དོན་ཚན་གསུམ་གྱི་ཐོག་ལ་བེད་སྤྱོད་བཏང་གི་འདུག་བསམ་པ་རེད། འདི་ང་རང་གི་དབྱེ་བ་འདི་ང་རང་བཟོས་བཞག་རྒྱུ་རེད། ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོས་རྫོགས་ཚིག་དེ་བེད་སྤྱོད་བཏང་འོང་དུས་ཁ་ཤས་ཀྱི་བསམ་པ་ལ། ཡིན་གཅིག་མིན་གཅིག་མིང་གཅིག་གི་མཐའ་ལ་མིང་ཚིག་གཅིག་གི་མཐའ་ལ་བེད་སྤྱོད་བཏང་དགོས་རེད་བསམ་གྱི་ཡོད་རེད། ཆོས་ཅན་བརྗོད་པའི་མིང་གཅིག་གི་མཐའ་ལ་དགོས་མ་རེད། ཆོས་ཅན་བརྗོད་པའི་མིང་གི་མཐའ་ལ་བེད་སྤྱོད་བྱེད་ཆོག་རེད། ཁྱད་ཆོས་བརྗོད་པའི་མིང་གི་མཐའ་ལ་བེད་སྤྱོད་བྱེད་ཆོག་རེད། བྱ་ཚིག་གི་མཐའ་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་ལ་ངོ་སྤྲོད་ཞིག་རིམ་པས་བྱས་ནས་ཞུ་གི་ཡིན། དང་པོ། མིང་གི་མཐའ་ལ་སྦྱར་ཡག་གི་སླར་བསྡུ་དེ་ནི་ཧ་ཅང་ལས་སླ་པོ་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་ཆུང་ཆུང་སྐབས་ལ་གི་དཔེ་བརྗོད་བྱེད་སྟངས་དེ་བྱས་པ་ཡིན་ན་ནི་བཀྲ་ཤིས་སོ། བློ་བཟང་ངོ་། དོན་གྲུབ་བོ་ཟེར་ཡག་གི་བེད་སྤྱོད་བཏང་སྟངས་དེ་རེད། ད་འདི་ངས་ངོ་སྤྲོད་བྱེད་ཡག་གི་ཆེད་དུ་ལབ་པ་རེད་མ་གཏོགས། དཔེ་བརྗོད་དངོས་གནས་དེ་འདྲས་རྗེས་མ་བྲིས་ཡོང་དུས་དེ་འདྲས་རང་བྲིས་ཡ་ཡོད་མ་རེད་ད། གཉིས་པ། ཁྱད་ཚིག་གི་མཐའ་ལ་སྦྱར་ཡག་གི་སླར་བསྡུ་འདྲ་པོ་ཅིག་ཡིན་ན་དཀར་རོ། ནག་གོ། བཟང་ངོ་། ངན་ནོ། རིང་ངོ་འདྲ་པོ་ཅིག་ལབ་པ་ཡིན་ན་དེ་ཚོ་དཀར་དང་ནག་དང་བཟང་དང་ངན་དང་རིང་དང་ཐུང་ཟེར་ཡ་དེ་ཚོ་ཚང་མ་ལོ་ཁྱད་ཆོས་བརྗོད་པའི་མིང་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ལ་མིང་ལ་ཁྱད་ཚིག་གི་མཐའ་ལ་སྦྱར་བའི་སླར་བསྡུ་ཟེར་གོ། དེ་གཞུག་གུ་དེར་ད། ད་བྱ་ཚིག་གི་མཐའ་ལ་སྦྱར་བའི་སླར་བསྡུ་ཟེར་ཡ་དེ་ག་རེ་རེད་ཟེར་དུས་དཔེར་ན། བྱས་སོ། བརྩམ་མོ། བྱེད་དོ། བྲིས་སོ། ཕུལ་ལོ། ཟེར་ཡ་དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་དུས་བྱས་དང་བརྩམས་དང་བྱས་དང་བྲིས་དང་ཕུལ་དང་ཚོ་ཚང་མ་བྱ་ཚིག་ཡིན་ཙང་བྱ་ཚིག་གི་མཐའ་ལ་སྦྱར་བའི་རྫོགས་ཚིག་ཆགས་ཡོད་རེད། དེ་དུམ་བུ་གསུམ་དེ་མཁྱེན་ན་ཡག་པོ་ཡོད་རེད། རྗེས་མ་ཁྱེད་རང་གི་སློབ་ཕྲུག་ལ་བསླབ་མཁན་ཅིག་ཡིན་པ་ཡིན་ན་འདྲ་འདུག་རང་ཉིད་ཀྱིས་སྦྱང་གི་ཡོད་པ་ཡིན་ན་འདྲ་འདུག་དུམ་བུ་གསུམ་ལ་དབྱེ་བ་བཏང་ནས་སྦྱངས་བཞག་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཙམ་པ་ལ་སྦྱང་བདེ་བོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་ཙང་དེ་གས་དེ་སྦྱང་ཡ་དེ་ཐུགས་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ་ལ། དེ་གོང་ལ་ཞུས་པ་ནང་བཞིན་རེད། དཔེ་བརྗོད་ཐུང་ཐུང་ཅིག་གི་ཐོག་ནས། བློ་བཟང་ངོ་། དོན་གྲུབ་བོ། དཀར་རོ། ནག་གོ། ཡིན་ནོ། བྱས་སོ། ཉན་ནོ། བཤད་དོ། ཉལ་ལོ་ཟེར་དེ་འདྲའི་གཅིག་པུ་ཅིག་གི་དེ་བྲིས་དེ་གའོ། འཛིན་གྲྭ་འདྲ་བོ་ཅིག་གི་ཚད་གཞི་བྱས་ན་ག་ཚོད་ལ་བྲིས་ཀྱི་ཡོད་རེད་ཟེར་ན། འཛིན་གྲྭ་གཉིས་པ་དང་གསུམ་པ་དུ་བ་ལ་དེ་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ཁྱེད་རང་འཛིན་གྲྭ་ག་ལ་གང་འཚམ་ཅིག་ཡར་སླེབས་ཚར་བའི་གཞུག་གུ་དེ་ལ་ཨ་ནི་བེད་སྤྱོད་བཏང་དུས་ཙམ་པ་ལ་ཏོག་ཙམ་རིང་བེད་སྤྱོད་བཏང་ཡ་འབད་བརྩོན་བྱེད་དགོས་རེད། དེ་ཡང་བྱུང་ན་ཚིགས་བཅད་དང་དེ་འདྲའི་ནང་ལ་བྲིས་ཡ་འབད་བརྩོན་བྱས་ནས། དཔེར་ན་ཁ་ཆེ་ཕ་ལུ་གི་ནང་ལོགས་ནས་ངས་དཔེ་ཞིག་ལེན་འདུག་བ། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོའི་ལག་པ་རེད་ལབ་འདུག་བ། དེ་རྫོགས་ཚིག་བེད་སྤྱོད་བྱས་འདུག་བ། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོའི་ལག་པ་རེད། དེ་འདུག་བ། དེ་འདྲ་ཡིན་ཙང་འདི་གས་ཀྱི་དཔེ་བརྗོད་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་རྫོགས་ཚིག་གི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་དུང་ཡང་བསྐྱར་ངས་ཀྱི་དཔེ་བརྗོད་གཅིག་ཞུས་པ་ཡིན་ན། རང་རང་སོ་སོར་ལས་རེ་ཡོད་རེད་དོ། ལས་ལ་འགྱུར་བ་གཏོང་ཐབས་མེད་རེད་དོ། སེམས་དེ་བཏུལ་ན་ཐམས་ཅད་འདུལ་ལོ་ཞེས། སྟོན་པས་གསུངས་པའི་བཀའ་འདི་བདེན་གཏམ་མོ་ཟེར་འདྲ་བོ་ཅིག་ལབ་ཡིན་ན། ཡོད་རེད་དོ། མེད་རེད་དོ། འདུལ་ལོ། གཏམ་མོ། བདེན་གཏམ་མོ་ཟེར་འདི་ཚོ་ཚང་མ་ལོ་ག་རེ་རེད་ཟེར་ན་རྫོགས་ཚིག་རེད་བ། དེ་འདྲའི་བཟོ་འདྲ་བོ་ཅིག་ནི་ཁྱེད་རང་གིས་བྲིས་ཡ་འབད་བརྩོན་གནང་དགོས་རེད། མཁྱེན་ས་རེད་བ། འོ་དེ་འདྲ་ཅིག་རེད། ད་ངས་ཁྱེད་རྣམ་པ་ཚོ་ལ་དེ་རིང་དཔེ་དེབ་ཡག་པོ་ཞེ་པོ་ཅིག་དང་། ད་འདིའི་དཔེ་དེབ་ཅིག་ཁྱེད་རང་གིས་ཀློག་པ་ཡིན་ན། ད་ཁྱེད་རང་གིས་རྩོམ་ཡིག་ཁྱོན་ཡོངས་ནས་བྲིས་ཡ་ལ་རྦད་དེ་འགྱུར་བ་འགྲོ་ཡ་གི་དེ་འདྲ་གི་དེབ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་འབྲས་སྤུངས་བློ་གསལ་གླིང་དཔེ་མཛོད་ནང་བཏོན་བཞག་པའི་བོད་བརྡ་ཡི་རྣམ་གཞག་ཉེར་མཁོ་ཕྱོགས་བསྡེབས་ཨུཏྤ་ལའི་དོ་ཤལ་གཉིས་པ་ཟེར་ཡ་གི་དེའི་ནང་ལོགས་ལ། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་ཨ་ནི་དཔེར་བརྗོད་ཅིག་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཡིན་ན་དེ་གས་ཀྱི་དཔེར་བརྗོད་ཡོངས་སུ་རྫོགས་པ་དེ། ཨ་ནི་རྦད་དེ་ཚིགས་བཅད་ནང་ལོགས་ལ་བྲིས་པ་ཙམ་དུ་མ་ཟད། སྙན་པོ་ཞེ་པོ་བྱས་ནས་བྲིས་ཡོད་རེད། དེ་གས་དེ་ང་ཚོ་རྫོགས་ཚིག་གི་དཔེར་བརྗོད་ལ་ངས་དཔེ་མཚོན་བཀོད་ཡག་གི་ཆེད་དུ། དེ་ང་ཚོ་སྦྱངས་པ་ཡིན་ན་མཉམ་དུ་ཡིན་ད། དེ་མ་དེ་ནི་རེད། ཀ་ཡི་གྲོགས་དག་འཆི་བདག་འཛུམ་པའི་ཟེར། ཁ་བའི་ཟོལ་གྱིས་མི་ལ་ཕབ་འདུག་གོ། ཁ་ན་རོ་ཁོ་དཔེར་བརྗོད། ག་ལེར་འདི་སྣང་སྦུན་པ་མི་འཆའ་བར། ང་ཡི་བླ་མའི་ཞལ་གདམས་ཉམས་བླང་ངོ་། ཁོ་ངོ་ངོ་གི་དཔེར་བརྗོད་ཅིག་དེ་ཡིན་པ་ཙམ་དུ་མ་ཟད་ཀ་ཁ་ག་ང་གི་རྩོམ་ཡང་ཆགས་བསྡད་ཡོད་རེད་ད། ཅ་ཅོ་སྤངས་པའི་སྒོམ་སྒྲུབ་མཛད་ནུས་ན། ཕྱག་ཆེན་མཁའ་འགྲོའི་སྦྱོར་བ་ཆོས་ཉིད་དོ། ཐ་ན་རོ་ཐོ་གི་དཔེར་བརྗོད། བྱ་སོགས་འདོད་སྲེད་ཞགས་པ་འདིས་འཇིགས་ནས། ཉ་ཏོ་བ་ཡང་བྲོས་པར་ཀུན་མཐུན་ནོ། ནོ་གི་དཔེར་བརྗོད། ཏ་ཐཱ་ག་ཏའི་བཞེད་སྲོལ་འདི་དོར་ནས། ཐ་ཆད་སྤྱོད་པའི་དོན་གཉིས་མི་འགྲུབ་བོ། བོ་གི་དཔེར་བརྗོད། ད་ལྟ་གཞན་ཕན་བསམ་པ་ལེགས་སྦྱངས་ན། ནམ་སྨད་རྒྱལ་བའི་སྲས་དང་སྐལ་མཉམ་མོ། མོ་གི་དཔེར་བརྗོད། པ་སངས་ལྟ་བུར་དཀར་བའི་རླབས་ཆེན་སྤྱོད། ཕ་རོལ་ཕྱིན་པ་དྲུག་ལ་བདག་དགའ་འོ། འོ་གི་དཔེར་བརྗོད། བ་སྤུ་ལྡང་བའི་དད་པའི་བླ་མ་ལ། མ་ལུས་སངས་རྒྱས་དངོས་ཀྱི་ཉམས་འཆར་རོ། རོ་གི་དཔེར་བརྗོད། རྩ་ལྟུང་འབྱུང་བའི་ཚོགས་པ་གྲོལ་གྱི་བར། ཚ་གྲང་ཁྱད་བསད་མང་ཐོས་མཛད་འཚལ་ལོ། ལོ་གི་དཔེར་བརྗོད། ཛཱ་ཏིའི་དྲི་བསུང་འཐུལ་བའི་ནགས་ཀྱི་ཁྲོད། ཝ་ཀའི་རྨས་མའི་སྤྱོད་ལམ་དེ་མཛེས་སོ། ས་ན་རོ་སོ་དཔེར་བརྗོད། ཞྭ་སེར་ལུགས་བཟང་སྙི་བའི་དགྲ་རྣམས་ལ། ཟ་བྱེད་མ་ཧེ་གདོང་ཅན་ཁྲོས་གྱུར་ཏོ། ཟེར་ནས་ད་སྲུང་མ་ཁྲོས་རེད་ཟེར་དེ་བྱས། དུ་བྱས་ནས་ད་གོ་ངོ་དོ་ན་བུ་མོ་རོ་ལོ་སོ་ཏོ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་དཔེར་བརྗོད་བཀོད་སྟངས་དེ་འདུག་སེ་བྱས་ནས་བཀོད་ཡོད་རེད། ད་འདུག་སེ་དེ་ང་ཚོ་ལ་ད་མིག་དཔེ་ཞེ་པོ་ད་རྩ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རྩ་ཆེན་པོ། ང་ནི་ད་ལྟ་བར་དུ་སུམ་རྟགས་ཀྱི་དཔེར་བརྗོད་ཀྱི་ནང་ལོགས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དཔེར་བརྗོད་འདི་ལས་ལྷག་པ་ཅིག་བློ་ལ་བབས་པ་ཅིག་དང་། སྙན་པ་ཅིག་དང་། དོན་ལ་འབྱོར་བ་ཅིག་དང་། ཨིན་ཇི་སྐད་ཀྱིས་མ་སོང་ན་practical དེ་འདྲས་ཅིག་ད་ལྟ་བར་དུ་མཐོང་མྱོང་མེད། སུ་མ་གུ་སུ་གིས་གྲ་ཏི་སི་ཏི་མ་གུ་ག་རེ་སུ་གིས་བྲིས་བཞག་པ་ཡིན་ནའི་དཔེར་བརྗོད་ཚང་མ་ལོ་practical ཡོད་མ་རེད། ལག་ལེན་ལ་མཁས་པོ་ཁ་ཡོད་ལག་ཡོད་ཡོད་མ་རེད། ད་འདི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་རྩོམ་འདིའི་ནང་ལ་ཡོད་པ་དེ་གས་དེ་ཧ་ལས་པ་ཞེ་པོ་ཅིག་རེད། ཟ་བྱེད་མ་ཧེ་གདོང་ཅན་ཁྲོས་གྱུར་ཏོ། དེ་ནི་ད་ག་ནང་བཞིན་གྱི་ད་འདི་ནི་མ་ལ་ཕྲད་དེ་གི་དཔེར་བརྗོད་ད་མ་རེད་དེ། ཀ་རྩོམ་ཡིན་ཙང་ཆ་ཚང་ཅིག་མར་འགྲོ་བཞག་ན། ཨ་འུར་ཟང་ཟིང་ཕྱོགས་སུ་མ་ཤོར་བ། ཡ་མཚན་དམ་པའི་ཆོས་ལ་གཅིག་ཏུ་འབུངས། ར་ལུག་རྨོངས་པའི་ཁྱུ་རུ་མི་སྡོད་ན། ལ་ལུང་ཉུལ་བའི་ལེ་ལོ་མི་མཛད་ཞུ། ཤ་ཟ་སྲིན་པོའི་གྲོགས་ལ་ཡིད་བརྟན་ཅི། ས་ལམ་མཐར་ཕྱིན་ལྷ་དང་བླ་མ་བསྟེན། ཧ་རི་ཙན་དན་ལྗོན་པར་ཅི་འདྲི་བའི། ཨ་ཏི་ཤ་ཡི་གདམས་པ་ཡིད་བཞིན་ནོར། བཤད་སྒྲུབ་རྒྱལ་མཚན་རྩེ་མོར་མངོན་མཆོད་པའི། དབྱིག་འཛིན་དགེ་ལེགས་མཛད་རྣམས་ཕྱག་གི་ཡུལ། ཞེས་བྱ་བ་ལ་སོགས་པས་མཚོན་ཏེ། རྒྱ་ཆེར་སྤེལ་བར་བྱའོ་ཟེར་ལབ་ནས། ད་ལྟ་འདི་རྫོགས་ཚིག་གི་བེད་སྤྱོད་རེད། ད་ག་ནང་བཞིན་གྱི་རྣམ་དབྱེ་གཉིས་བཞི་བདུན་པ་ཆ་ཚང་ལ་བེད་སྤྱོད་དེ་གས་དེ་ཡོད་རེད། འོ་དེ་གས་དེ་ཡིན་པ་ཡིན་ཙང་ངས་འདི་བྱུང་ན། ངའི་གྲོགས་པོ་གཅིག་གིས་འདི་པར་བརྒྱབ་ནས་ཁོ་ཡི་གེ་ང་ཚོ་ནམ་རྒྱུན་ཝོར་ཌི་ནང་ལ་ཡི་གེ་ཡོད་པ་ནང་བཞིན་བཟོས་ཤེས་ཀྱི་འདུག་ངས་འདི་བཟོས་བྱས་ནས་རྣམ་པ་ལྷན་རྒྱས་ལ་མང་ཙམ་མར་ཕུལ་གྱི་ཡིན། དེ་འདྲས་བྱས་པ་ཡིན་ན་ང་ཚོ་ཡི་གེ་བྲིས་ཡ་ལ་ཞེ་པོ་ཅིག་གི་ཡར་རྒྱས་འགྲོ་གི་རེད། ད་ང་རང་གིས་བསམ་བློ་བཏང་ནས་ངས་ཀྱི་དྲ་རྒྱ་གི་ནང་ལོགས་ནས་ཅིག་ག་ས་ག་ལ་ད་སྐད་ཆ་འདྲ་པོ་ཅིག་བཤད་དུ་ཡོད་རེད། མི་ཚང་མས་ངའི་གདོང་འདི་མཐོང་འོང་དུས་ད་འོ་འདི་རེད་ཤག་བསམ་ས་འདྲ་ཅིག་ཡོད་རེད། ད་ཁ་ཤས་ནི་སུན་གྱི་ཡོད་ཀྱི་རེད། ཡིན་ན་ཡང་ང་རང་གི་རེ་བ་འདྲ་པོ་ཅིག་ལ་སོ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 ་ལ་མི་རིགས་ཀྱི་འགན་རེ་རེ་ཡོད་རེད་པ། སོ་སོའི་ངོས་ནས་ཤེས་ཡོན་འདྲ་པོ་དེ་བྱེ་བྲག་འདྲེ་བྲག་འདྲ་པོ་དེ་རེད། དེ་འདྲས་ཀྱི་ནང་ལོགས་ལ་ངས་ག་རེ་འབད་བརྩོན་བྱེད་ཀྱི་ཡོད་ཀྱི་ད་ག་རེ་ཟེར་དགོས་རེད། ཤུགས་ཡོད་ཚད་དེ་ག་བ་ལ་བཏོན་གྱི་ཡོད་ལབ་ཡིན་ན། ང་ཚོས་དཔེར་བརྗོད་བྲིས་པའི་སྐབས་དེ་ལ་བརྡ་སྤྲོད་དང་སྙན་ངག་གཉིས་དེ་ལོགས་ཀ་འདྲ་པོ་ཅིག་ཁ་བྲལ་བསྡད་ཀྱི་འདུག་ང་ཚོ་བརྡ་སྤྲོད་ལབ་ཀྱི་ཡིན་ཚེ་ང་བརྡ་སྤྲོད་ཤེས་ཀྱི་ཡོད། སྙན་ངག་ཤེས་ཀྱི་མེད་ལབ་ཀྱི་འདུག་རྩོམ་ཤེས་ཀྱི་མེད་ལབ་ཀྱི་འདུག་ཨ་ནི་བརྡ་སྤྲོད་ཤེས་ཀྱི་ཡོད་རྩོམ་ཤེས་ཀྱི་མེད་ལབ་ན་ད་ག་རེ་ལབ་དགོས་པ་རེད་བསམ་བསམ་འདྲ་ཅིག་ང་ནི་འདི་གོ་བ་ལེན་ཐུབ་ཀྱི་མི་འདུག་བརྡ་སྤྲོད་ཟེར་ཡ་དེ་ག་རེ་རེད་ཟེར་དུས་ཡི་གེ་བྲིས་ཡ་གི་ཁྲིམས་ཀྱི་རེད། ཡི་གེ་བྲིས་སྟངས་བསླབ་མཁན་ཅིག་གི་གཞུང་ལུགས་ཅིག་རེད་པ། དེ་ཤེས་ནས་ཡི་གེ་བྲིས་སྟངས་མ་ཤེས་པ་ཡིན་ན་ད་བརྡ་སྤྲོད་སྦྱངས་པས་ཁོ་ག་རེ་ཆོད་སོང་། དེ་འདྲ་ཡིན་ཙང་བརྡ་སྤྲོད་ང་ཚོ་ཕྱི་ལོགས་ཀྱི་ཨིན་ཇི་དེ་ཚོ་གི་བལྟས་པ་ཡིན་ན་བརྡ་སྤྲོད་ཟེར་གྱི་རེད་པ། Grammar is a very dry subject ལབ་ཀྱི་འདུག་ག་ཁོ་ཚོ་སློབ་ཚན་སྐམ་པོ་ཞེ་པོ་ཅིག་རེད། བེད་སྤྱོད་ཞེ་དྲག་ཡོད་མ་རེད་ལབ་ཀྱི་ཡོད་རེད། ཁོ་ཚོ་ག་ཅི་ནས་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དེ་གས་དེ་རྩོམ་ཡིག་དང་ཡི་གེ་བྲིས་ཡ་ནང་ལོགས་ལ་བེད་སྤྱོད་མ་བཏང་པ་ཡིན་ན། ད་ལྟ་དངོས་གནས་དྲང་གནས་བེད་སྤྱོད་མེད་པ་འདྲ་བོ་ཞེ་པོ་ཆགས་པ་རེད་བ། དེ་འདྲ་ཡིན་ཙང་ད་ངེད་ཀྱི་ནུས་ཤུགས་ཡོད་ཚད་དེ་ལ་སོ་སོའི་གི་སློབ་ཕྲུག་ཡིན་ནའི་འདྲ་འདུག་གྲོགས་པོ་གྲོགས་མོ་དེ་འདྲ་ཡིན་ནའི་འདྲ་འདུག་ཚང་མ་ལོ་ལ་རེ་བ་ཞུ་ཡ་ལ་ཡིན་གཅིག་མིན་གཅིག་དཔེར་བརྗོད་བྲིས་ཡ་དེ་མང་པོ། རིང་པོ། སྙན་པོ། མང་པོ་རིང་པོ་སྙན་པོ་དེ་བྲིས་ཡ་དེ་ཞེ་པོ་གལ་ཆེན་པོ་རེད། མ་གཏོགས་དཔེར་བརྗོད་གཅིག་གཉིས་བྲིས་ནས་འགྲིག་གི་མ་རེད། མང་པོ་བྲིས་དགོས་རེད། མང་པོ་དེ་གས་དེ་ཉུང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 ་བྲིས་ཡིན་ནོ་ཡོད་དོ་རེད་དོ་འདྲ་བོ་རྐྱང་རྐྱང་བྲིས་བསྡད་པ་ཡིན་ན་ཕན་གི་མ་རེད། རིང་པོ་བྲིས་དགོས་རེད། རིང་པོ་བྲིས་ཡ་དེ་སྙན་པོ་བཟོ་དགོས་རེད། མང་པོ་རིང་པོ་སྙན་པོ་གསུམ་དེ་བྱེད་ཐུབ་པ་ཡིན་ན་ཞེ་དྲག་གི་ད་ང་ཚོ་དགོས་པ་འགྲུབ་ཚར་རེད་པ། འོ་དེ་འདྲས་ཅིག་ཡིན་ཙང་ངས་འདི་ངོ་སྤྲོད་ཞུས་པ་ཡིན། ད་དེ་ཙམ་དུ་མ་ཟད་ད་ང་ཚོས་གཞུང་ལུགས་སྦྱང་མཁན་དེ་འདྲས་ཡིན་པ་ཡིན་ན་དཔེ་ཆ་ཞིབ་ཆེན་པོ་སྦྱང་མཁན་ཡིན་པ་ཡིན་ན། དཔེར་བརྗོད་ཀྱི་ནང་ལོགས་ལ་དཔེར་བརྗོད་ཚང་མ་ཡོད་རེད་པ། དེ་འདྲ་ཡིན་ཙང་དེའི་ཚུལ་ལེན་ནས་བེད་སྤྱོད་བཏང་ཤེས་ཡ་དེ་བཟོ་ཡ་དེ་གལ་ཆེན་པོ་རེད། དཔེར་ན་ངས་འདི་ནང་ལ་ཁ་ཤས་ཤིག་སྟོང་པ་མིང་ཟེར་ཅིག་བགྲངས་ཡོད། མིང་གི་མཐའ་ལ་སྦྱར་ཡ་གི་རྫོགས་ཚིག་ལ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དབུ་མ་ལ་འཇུག་པ་སེམས་བསྐྱེད་དྲུག་པའི་ནང་ལོགས་ལ། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ་དེའི་ཕྱིར་ཕུང་པོ་བདག་འདོད་ན། དེ་ནི་ཕུང་ལས་གཞན་དག་འགོག་པ་སྟེ། གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ། ཟེར་ནས། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཟེར་ཏེ། འོ་འདི་རྫོགས་ཚིག་གི་དཔེར་བརྗོད་གཅིག་འདུག་བ་ལེགས་འདུག་བ། ད་ནང་བཞིན་ང་ཚོ་ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་གི་སྟངས་དེ་འདྲ་བ་ཅིག་ཡིན་ན་སྟོང་པའོ་གཟུགས་སོ་ཟེར་ཡ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད། ད་ནང་བཞིན་གྱི་དབུ་མ་འཇུག་པ་ལ་སེམས་བསྐྱེད་དྲུག་པ་གི་ནང་ལོགས་ལ། ཨ་ནི། ཕུང་པོ་ལས་གཞན་བདག་གྲུབ་མེད་པའི་ཕྱིར་བདག་དེ་དམིགས་པ་ཕུང་པོ་ཁོ་ནའོ་གསུངས་ཡ་འདི། ད་ནང་བཞིན་གྱི་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ད་ནང་བཞིན་གྱི་བྱ་ཚིག་ལ་མཐའ་ལ་སྦྱར་བའི་གི་ཁྱད་ཚིག་འདྲ་བོ་ཅིག་ཡིན་ན་སྤྱོད་འཇུག་ལེའུ་དྲུག་པ་གི་ནང་ལོགས་ལ། ཆུང་ངུའི་ཕྱིར་ནི་ཆེ་མི་མཐོང་། གཙོ་ཆེར་གཞན་གྱི་དོན་བསམ་མོ་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་གི་ནང་ལོགས། དེ་བས་དགྲའམ་མཛའ་ཡང་རུང་། མི་རིགས་བྱེད་པ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་བསམས་ཏེ་བདེ་བར་ནུས་ཟེར་ཡ་འདྲ་བོ། དེ་གས་ཀྱི་དཔེར་བརྗོད་ཀྱི་སྟེང་ནས། ང་རང་ཚོ་གཞུང་ཆེན་པོའི་གི་ནང་ལོགས་ལ་ཡང་དཔེར་བརྗོད་བཞག་སྟངས་དེ་གས་དེ་མཁྱེན་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ད་ནང་བཞིན་གྱི་དབུ་མ་འཇུག་པ་ལ་སེམས་བསྐྱེད་པ་དང་པོའི་ནང་ལོགས་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་བྱས་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ལབ་ནས་སྦྱིན་པའི་ཕར་ཕྱིན་དང་པོ་བཤད་དགོས་ཡ་གི་རྒྱུ་མཚན་དེ་ག་ལ་གཏམ་མཛད་དོ་བྱས་ནས་གསུངས་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དེ་འདྲ་ལ་དཔེ་བལྟས་ནས་སོ་སོ་རང་གི་དཔེར་བརྗོད་བྲིས་ཡ་གལ་ཆེན་པོ་ཞེ་དྲག་རེད། ད་གང་ཅི་ངེད་ཀྱི་རེ་བ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི། དཔེར་བརྗོད་བྲིས་མཁན་གྱི་རྩོམ་ཡིག་བྲིས་མཁན་གྱི་ཡི་གེ་བྲི་ཤེས་མཁན་གྱི་ཆགས་ཡག་གི་ང་རང་གི་ཁོར་ཡུག་ཡོད་ས་གི་དེའི་ནང་ལོགས་ལ། དགེ་འདུན་པ་རྣམ་པ་ཡིན་ནའི་འདྲ་འདུག་ད་འདི་ལྟ་མཁན་དེ་ས་དགེ་བཀའ་རྙིང་སེར་སྐྱ་ཕོ་མོ་རིགས་འདྲ་མི་འདྲ་བྱས་ནས་ཡོད་པ་ཡིན་དུས་ཨ་ནི་སོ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 ་གི་ཤེས་ཚད་དཔག་ཚད་ལ་དཔག་པའི་ཨ་ནི་འཇོན་ཚད་ལ་དཔག་པའི་ཨ་ནི་དཔེར་བརྗོད་འདྲ་མི་འདྲ་བྲིས་ཡ་དེ་གལ་ཆེན་པོ་ཡིན་ཙང་ངས་འདི་ལ་རེ་བ་དེ་རྫོགས་ཚིག་གི་དཔེར་བརྗོད་ནང་ལ་མར་བྲིས་བཞག་ཡིན། རང་རང་སོ་སོའི་དཔེར་བརྗོད་འབྲི་དགོས་སོ། དཔེར་བརྗོད་མ་བྲིས་ན་ནི་ཕན་མེད་དོ། སུམ་རྟགས་སྟོང་ཚར་བྲིས་ཀྱང་སྟོང་པའོ། དེ་ཕྱིར་དཔེར་བརྗོད་འབྲི་བར་རྟག་བསྐུལ་ལོ། ཅེས་ནས་ད་ངའི་རེ་བ་དེ་འདི་ནང་ལ་བཞག་བཞིན་ཡོད། རང་རང་སོ་སོའི་ངོས་ནས་དཔེར་བརྗོད་བྲིས་དགོས་རེད། དཔེར་བརྗོད་མ་བྲིས་པ་ཡིན་ན་ཁྱེད་རང་སུམ་རྟགས་སྦྱངས་ནས་ཕན་ཐོགས་ཡོད་མ་རེད། ཁྱེད་རང་དཔེར་བརྗོད་ཅིག་མ་བྲིས་ནས་སུམ་རྟགས་དགེ་རྒན་མཁས་པ་ངའི་འདི་སློབ་ཚན་འདི་ད་ག་ཚོད་རེད། མཁས་དབང་རྒན་བེ་རི་འཇིགས་མེད་ཀྱི་སྐུ་མདུན་ནས་སུམ་རྟགས་སྟོང་ཕྲག་གཅིག་ཁྲིད་པ་ཡིན་ནའི་ཁྱེད་རང་ དཔེར་བརྗོད་མ་བྲིས་པ་ཡིན་ན་ཁྱེད་རང་དེ་སྟོང་པ་སྟོང་རྐྱང་རེད། ཤེས་ཀྱི་མ་རེད། དེ་ཕྱིར་དཔེར་བརྗོད་འབྲི་བར་རྟག་བསྐུལ་ལོ། དེ་འདྲ་ཡིན་ཙང་ངས་ཁྱེད་རང་ཚོ་ལ་དཔེར་བརྗོད་བྲིས་རོགས་གྱིས་ཟེར་ནས་བསྐུལ་བ་བྱེད་ཀྱི་ཡོད་ཟེར་ནས། འོ་དེ་འདི་གི་ཐོག་ནས་ཁྱེད་རྣམ་པ་ཚོས་ཀྱི་དེ་གའི་དཔེར་བརྗོད་གང་མང་མང་ཅིག་བྲིས་ཡ་འབད་བརྩོན་གནང་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་ཞུ་ཡ་ཡིན། ལགས་སེ། དེ་འདྲའི་ཅིག་གི་ཞུས་པའི་སྟེང་ནས་ད་དེ་རིང་ང་ཚོའི་རྫོགས་ཚིག་གི་རྣམ་གཞག་དེ་རོབ་རོབ་ཅིག་ང་ཚོས་མཁྱེན་པ་རེད། དེ་གས་དེ་ནམ་རྒྱུན་རྒྱུན་ལྡན་གྱི་རྩོམ་ཡིག་ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ལ། ཐེངས་རྗེས་མའི་གི་ང་ཚོ་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་10་པ་དེ་གི་ནང་ལོགས་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་རྣམ་གཞག་སྐོར་ལ་རེད། ད་ལ་དོན་སྐོར་ལ་ཡིན་པ་ཡིན་ཙང་ལས་སུ་བྱ་བའི་སྐོར་ལ་རིམ་པས་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།